ཡ། བོད་གཞོན་ལྷན་ཚོགས་པ་ནས་ཡོད་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ཡུན་རིང་ཡུན་རིང་། ད་ཁྱོད་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཟླ་བ་ཁ་ཤས་ཤིག་འགྲོ་སོང་། ད་ང་ཚོ་མ་ཐོན། ཡང་ཁ་སང་ད་བ་ཁམས་པའི་སྐྱིད་དུ་བ་ནི་ཡ་ཅི་ལུག་ས་ཤ་ད་བ་ལས་དེ་ཤག་ཨ་ནི་ཁ་སང་ཞོགས་ཀས་ཅི་ཉན། ཁ་སང་དཔེ་ཁ་ཅིག་སྐད་ཆ་ཁ་ཤས་བཤད་ཤག་ཉན་ཡིན། ཆ་ཚང་ཉན་མེད། ད་དྲན་པ་བརྗེད་ས་ཤག་ད་ག་རེ་བཤད་ཡིན་ན་ཧ་གོ་མ་སོང་། ད་ནང་ཞོགས་ཀས་ཡར་སླེབས་དུས་མམ་ཅིག་སླེབས་དེ་ཤག་ནི་མང་ཤོས་སད་ཤག་ང་ད་ནང་ཞོགས་ཀས་ཡར་ལངས། ཨ་ནི་དུས་ཚོད་ཉན་རག་གི་མི་འདུག་ནི་གང་ག་ཕ། ཁ་པར་ནི་མང་མི་སླེབས་དུས་ནི་ཡག་པོ་མི་འདུག་བསམ་ཕར་བསུབས་ཤག་ཡིན། ཨ་ནི་ད་གིན་དེ་ནི་མ་ཉོ་ཆ་རྒྱག་ག་ཅིག་འགྲོ་ཡིན་མ་ཁྲོམ་ནི་མ། ཉོ་ཆ་དེ་རྒྱབ་ཕ་གི་པེ་ཀིང་བྱས་ཏེ་བཞག་ཨ་ནི་ཟ་ཁང་ནས་འགྲོ་བྱས་ཁ་ལག་ཅིག་ཟ། ཁ་ལག་ནི་མེད་དེ་མི་གཞན་མ་གི་གྲ་སྒྲིག་བྱེད་དགོས་ར། ཁོ་རང་ཟ་ཁང་གི་མ་ལིག་གི། ཨ་ནི་ཁ་པར་དེ་ཁ་པར་ངོ་ནས་ཅིག་ཉན། ད་ནི་བོད་པའི་བུ་གི་སྐད་ཆ་ཅིག་བཤད་འདུག་བོད་པའི་བུ་ཡི་ནང་བཞིན་སྐད་ཆ་དེ་ཡག་པོ་བཤད་གི་འདུག་ཁོ་དེ་ཏོག་ཙམ་ཉན་གི་ཡོད་པ་ཅིག་ཉན་ཡ་ཡིན་པ། ཨ་ནི་ཅིག་ཞིག་ཉན་དུས་གང་ལ་ཅིག་ཁོ་ཚ། ཁ་སང་གཡག་ལ་ཡིན་དབང་དུ་འདུག་འདུག་ང་གཡག་ལ་ཅིག་བཤད་བཞག་ཙང་ང་ཅིག་ཉན་རག་མ་སོང་། ད་ཁྱོད་ཚོ་བཤད་ས་ད་དེ་གཡག་ལ་ཡི་བློ་བཟང་སེང་གེ་ཅིག་བྱེད་ཧ་རེ་ལབ་དགོས་ས་རོ། བློ་བཟང་སེང་ད་ལྟ་དེ་རྙོག་དྲ་དེ་བློ་བཟང་སེང་གེ་སྐོར་ནས་ལངས་སོང་ཟེར་ནས་བཤད་དགོས་ས་རོ། འོ་དེ་རེད་ད་རེད། སྤྱིར་བཏང་ནས་གཡག་ཡི་ག་རེ་ཟེར་དགོས་རེད། རྙོག་དྲ་དེ་ལངས་ཡ་དེ་བློ་བཟང་སེང་གེ་སྐོར་ནས་ལངས་ཡིན་པ་དེ་གཡག་ཡི་ཧ་གོ་གི་འདུག་བ། རེད་བ། ཡིན་ན་གཡག་གི་མིག་གཉིས་མི་འདུག་ཁོ་ལ་མིག་གཅིག་མིན་ཞིག་མེད། ཤུགས་གཅིག་ལ་མེད་ཞིག་ལྟ་ཡ་མེད་ཚར་དེ། ད་རྙོག་དྲ་དེ་ག་རེ་བྱས་ཏེ་ལངས་ཡིན་པ་ཅུང་གོ་ཚིག་གོ་མི་འདུག་བ། བློ་བཟང་སེང་གེ་སྐོར་ལ་རྙོག་དྲ་དེ་ལངས་ཡིན་པ་དེ་ཧ་གོ་བ་བྱེད། རྙོག་དྲ་དེ་ག་རེ་ལངས་ཡིན་པ་ཆེད་དུ་མགོ་ཚིག་གོ་མ་རེད། སྔོན་མ་ཡི་ཁ་ཆེ་གི་མི་གཅིག་ཆོས་དཔོན་འདྲ་བ་གཅིག་དྲག་ཤོས་གཅིག་གཅིག་ལོར་ཟེར་གི་འདུག་འཛམ་གླིང་མི་གང་ག་ཡི་ཁ་ཆེ་དྲག་སྤྱོད་པ་ཡི་མི་བསད་གི་འདུག་མི་བསད་གི་འདུག་གཏོར་གི་འདུག་ཟེར་ནས་ལབ་གི་འདུག་ཁོ་དྲག་སྤྱོད་པ་རེད་ཟེར་ནས་གཏོར་གི་འདུག་ཟེར་རེད་མ་གཏོགས། ཨ་ནི་འདི་ལ་སྐད་ཆ་དྲི་བ་བྱས་ནས་བཏང་ཡོད་མ་རེད། དྲག་སྤྱོད་མ་མི་འདི་ཚོ་ལ་མི་བསད་དེ་མཁན་འདི་ཚོ་ལ། མི་བསད། ཁྱོད་ཚོས་མི་བསད། འཛམ་གླིང་ནས་མི་མང་པོ་ཞེ་པོ་ཅིག་བསད་དགོས་ཡ་ན། ཁང་པ་གཏོར་དགོས་ཡ་ན། དེ་འདྲ་བྱེད་དགོས་ཡ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་འདི་དྲི་བ་འདི་ཁྱོན་ནས་གཏོང་ཐུབ་ཡོད་མ་རེད། ཁོ་བསད་རེད་ཟེར་དེ་མ་གཏོགས་བསད་དགོས་ཡ་རྒྱུ་མཚན་ཅིག་ནི་མགོ་ཚོས་ཡོད་མ་རེད་ཟེར་ནས་ཁ་ཆེ་གི་མི་ཅིག་དེ་འདྲ་ཅིག་ལབ་རེད་ལབ་གི་འདུག་བ། འོ་དེ་ནང་བཞིན་ད་ལྟ་གཡག་དེ་ཚོ་གྲངས་ལ་དེ་རེད་བ། གཡག་ཁོ་ཚོ་ལ་མིག་གཉིས་འཁོར་ཡ་མ་རེད། ཅི་མི་ཤེས་མ་རེད། ད་འདི་སྐབས་ལངས་སོང་སོང་། ཨ་ནི་ད་ཅིག་དཀར་པོ་ཡིན་ན་ནག་པོ་དང་ཡོད་ཚད་པོ་གི་ད་བློ་བཟང་སེང་གེ་མགོ་ལ་གཡུག་ས་རག་སོང་ན་ནི་ང་ད་ག་རང་འགྲིག་གི་འདུག་བསམ་དེ་མ་གཏོགས་དེ་ག་རེ་བྱས་ནས་ལངས་ཡིན་མེད། ཨོ་དེ་ལངས་དེ་ང་ཚོ་སྤྱི་ཚོགས་ལ་ག་རེ་ཕན་དགོས་ཡོད་མེད། དེ་ལངས་ཡ་དེ་བློ་བཟང་སེང་གེ་གཅིག་པུ་ལངས་ན་ཁོ་གེ་གོ་བྱས་མ་རེད། དཔེར་ན་ལག་མདུད་པ་རྒྱག་པ་ཡིན་ན་ལག་པ་གཉིས་ཀ་མེད་ན་ལག་པ་གཅིག་མདུད་པ་ཆོད་ནས་རྒྱག་ཤེས་གི་མ་རེད་བ། རེད་བ། འགྲོ་བ་མི་ཡི་རྣམ་དཔྱོད་བེད་སྤྱོད་བཏང་མཁན་ཅིག་ཡིན་ན་མདུད་པ་རྒྱག་པ་ཡིན་ན་ལག་པ་གཉིས་དགོས་ཀྱི་རེད། ལག་པ་གཅིག་མདུད་པ་ཆོད་ནས་རྒྱག་ས་རག་མ་རེད། འདི་ཡིན་དུས་ལག་པ་གཉིས་དགོས་དུས་མདུད་པ་རྒྱག་པ་ནང་བཞིན་བློ་བཟང་སེང་གེ་སྐོར་ལ། ད་ལྟ་རྙོག་དྲ་དེ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་འདྲ་པོ་དེ་ད་རྙོག་དྲ་ཧ་ལས་པ་རྙོག་དྲ་དེ་ཆེ་མ་རེད་ཟེར། ཡིན་ནའི་ད་རྙོག་དྲ་ནི་ལག་ལེན་ལག་རིང་བལྟས་ཚེ་འོང་དེ་ཡ་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ཚང་མ། དེ་ཚེ་སེམས་པ་མ་བདེ་ཡ། དེ་ཚེ་སེམས་པ་ཆུང་ཆུང་དུ་བཟོས་ཡ་དེ་བློ་བཟང་སེང་གེ་སྐོར་ལ་ལངས་པ་ཅིག་ད་འོ་ན་བློ་བཟང་སེང་གེ་གཅིག་པུ་རེད་པས། བློ་བཟང་སེང་གེ་གཅིག་པུ་ཡིན་ན་འདི་ལ་ཡ་ཆོད་ནས་བྱེད་མཁན་མེད་ན། བློ་བཟང་སེང་གེ་ག་ཚོད་ཕར་ཚུར་བླུགས་ཡིན་ན་མདུད་པ་རྒྱག་ལག་པ་གཅིག་མདུད་པ་རྒྱག་མི་ཐུབ་པ་ནང་བཞིན་བློ་བཟང་སེང་གེ་རྙོག་དྲ་གང་ལངས་ཐུབ་ཀྱི་མ་རེད། འོ་ན་བློ་བཟང་སེང་གེ་ཡར་ལངས་ཏེ་རྙོག་དྲ་དེ་སློང་གི་ཡ་དེ་ཨ་ནི་བློ་བཟང་སེང་གེ་ལ་ཁ་གཏད་དེ་རྙོག་དྲ་དེ་ཁ་གཏད་གཅིག་ལངས་མཁན་དེ་སུ་རེད་ཤག་འདི་ཚོ་བརྟག་དཔྱད་བྱེད་དགོས་ར། འགྲོ་བ་མི་ཡི་རྣམ་དཔྱོད་བེད་སྤྱོད་བཏང་ཤེས་མཁན་ཅིག་ཡིན་ན། ཞེན་ཁོག་ཡི་ཤུགས་གཅིག་ལ་ལྷུང་བསྡད་མཁན་མ་ཡིན་ན། རེད་བ། གཡག་ཞྭ་ར་རྩྭ་ཟ་ནང་བཞིན་མ་ཡིན་ན་བརྟག་དཔྱད་ཞིབ་འཇུག་བྱེད་དགོས་ར། ཡ། བློ་བཟང་སེང་གེ་སྐོར་ལ་རྙོག་དྲ་དེ་ལངས་པ་ཡིན་ན་བློ་བཟང་སེང་གེ་ཡི་ལས་ཀ་ག་རེ་བྱས་སོང་། ལོ་10་རེད་ཟེར་ལ། སྐད་ཆ་ག་རེ་བཤད་སོང་། གཞུང་གི་ལས་དོན་ག་རེ་བསྒྲུབས་སོང་། ཆབ་སྲིད་ཐོག་ལ་ག་རེ་བསྒྲུབས་སོང་། ཆོས་དང་དཔལ་འབྱོར་གང་ཅིའི་ཐོག་ལ་བློ་བཟང་སེང་གེ་ཡིས་ག་རེ་བྱས་སོང་། ག་རེ་འཐུས་ཤོར་བཏང་སོང་། སྐད་ཆ་ཐོག་ལ་བཤད་པ་ཡིན་ན་གཞུང་ལ་ཡ་རྩ་བའི་ང་རང་ཚོ་གི་བོད་ཀྱི་ད་དགོས་ཡ་དེ་ང་རང་ཚོ་གི་ད་ཆབ་སྲིད་ཐོག་ལ་ད་ང་རང་ཚོ་གི་བོད་རྩ་དོན་དུ་སྒྲུབ་ཐུབ་ཡ་མ་རེད་བ། ད་འདིའི་ཐོག་ལ་བློ་བཟང་སེང་གེས་གནོད་པའི་སྐད་ཆ་ག་རེ་བཤད་སོང་། ལས་ཀ་ག་རེ་བྱས་སོང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞུང་དེ་ང་རང་ཚོ་གི་ཡ་དེ་རྡ་རམ་ས་ཡི་བཀའ་ཤག་གཙོས་པའི་འཛིན་སྐྱོང་མང་ཤོས་ར་འདི་ཚོ་ནང་ལོགས་ལ་ཡ་ཕན་པའི་ལས་ཀ་ག་རེ་བྱས་སོང་། གནོད་པའི་ལས་ཀ་ག་རེ་བྱས་སོང་། རེད་བ། དེ་ནས་ཡང་བླ་མ་བླ་ཆེན་དཔོན་ཆེན་འདི་ཚོ་དྲུང་ལ་ཡང་བློ་བཟང་སེང་གེ་ཡིས་གནོད་པའི་ལས་ཀ་ག་རེ་བྱས་སོང་། གནོད་པའི་སྐད་ཆ་ག་རེ་བཤད་སོང་། ད་འདི་ཚོ་རྩད་གཅོད་བྱེད་དགོས་རེད་བ། རྩད་གཅོད་བྱས་ནས་འདི་ཚོ་རྩད་གཅོད་བྱས་མེད་བ། ད་བློ་བཟང་སེང་གེས་ཅི་བྱས་སོང་ཟེར་ཏེ། བྱེད་དགོས་ཡ་དེ་རྒྱུ་མཚན་དེ་ག་ལ་ཐུག་གི་འདུག་ད་འདི་ལངས་འདི་མཁན་དེ་སུ་རེད་ཤག་བློ་བཟང་སེང་གེ་ཡར་ལངས་ཏེ་རྙོག་དྲ། བློ་བཟང་སེང་གེ་ཡར་ལངས་དུས་སྒང་ལ་རྙོག་དྲ་དེ་ཐོན་དགོས་ན་རྙོག་དྲ་དེ་བློ་བཟང་སེང་གེ་ལ་ཁ་གཏད་བཅག་དུས་རྙོག་དྲ་བཟོས་དུས་མཁན་དེ་སུ་རེད་ཤག་འདི་གཉིས་གཉིས་ཀྱི་ཚེ་གཅིག་ལ་བཞག་ནས་ནི་ལས་ཀ་དེ་ག་རེ་བྱེད་དགོས་འདུག་སྐད་ཆ་ག་རེ་བཤད་དགོས་འདུག་ལྟོས་དགོས་རེད་བ། འགྲོ་བ་མི་ཡི་རྣམ་དཔྱོད་དེ་ཡོད་པ་ཡིན་ན། རེད་བ། ལྐུགས་པས་སྤགས་ཟ་དེ་ནང་བཞིན་ཡིན་ན་ནི་ད། ཁོ་ལ་སྐད་ཆ་དྲིས་པ་ཡིན་ན་ཧ་ཅང་གོ་གི་མ་རེད་ད། སྤགས་དེ་ཞིམ་མི་འདུག་བ་ཟེར་ན་ཁོས་ལབ་ཤེས་ཀྱི་མ་རེད། སྤགས་དེ་མངར་མོ་འདུག་བ་སྐྱུར་པོ་འདུག་བ་ཁ་ཏིག་འདུག་བ་ག་རེ་འདུག་ཟེར་བ་ཡིན་ན་ཁོས་ལན་རྒྱག་ཤེས་ཀྱི་མ་རེད་བ། དེ་ལྐུགས་པས་སྤགས་ཟ་ན་གཅིག་པ་ཆགས་བསྡད་མཁན་ཅིག་མ་ཡིན་ན། སྐད་ཆ་བཤད་ཤེས་མཁན་ཅིག་ཡིན་ན་ཨ་ནི་འདི་གཉིས་གཉིས། བློ་བཟང་སེང་གེ་ཕྱོགས་གཅིག་ལ་བཞག་དེ་ཁ་གཏད་ལངས་མཁན་དེ་ཕྱོགས་གཅིག་ལ་བཞག་སྟེ་འདི་གཉིས་གཉིས་ལ་བཞག་འདི་གཉིས་གཉིས་སྤྱི་ཚོགས་ལ་ཡ། ཆེ་ས་ལ་བཤད་ན་ང་རང་ཚོ་གི་བོད་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་དེ་ལ་ག་རེ་བྱས་སོང་། ཆོས་དང་རིག་གཞུང་གང་དུ་ལ་ཕན་ཐོགས་ཀྱི་སུས་བྱེད་ཀྱི་འདུག་སུས་ཀྱི་ལས་ཀ་བྱེད་ཀྱི་འདུག་སུས་ཀྱི་སྐད་ཆ་བཤད་ཀྱི་འདུག་རེད་བ། དཔལ་འབྱོར་ཐོག་ལ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ཡིན་ན། ད་བོད་ལ་ད་ང་ཚོས་བྱེད་ཐུབ་ཀྱི་མ་རེད། བྱེད་དགོས་བསམ་ན་ལ་བྱེད་ཐུབ་ཀྱི་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་དེ་ང་ཚོ་དགོས་ཡ་དེ། སྤྱི་ཚོགས་ཅིག་དགོས་དགོས་ཡིན་ན་རྒྱལ་ཁབ་ཅིག་དགོས་དགོས་ཡིན་ན་འདི་ལས་མི་མང་དགོས་དགོས་རེད་བ། མི་མང་དེ་ལ་ཡ་ཆགས་པ་ཡིན་ན་མི་མང་དེ་ག་རེ་ཟེར་དགོས་རེད། རྡོག་རྡོག་བྱེད་སྲོལ་ནི་འདི་ལ་རྒྱུ་ནོར་དཔལ་འབྱོར་བཏང་ནས་ཆགས་ས་ཡི་གཞི་རྩ་ཅིག་བཙུགས་དགོས་རེད་བ། འདི་གཞི་རྩ་དེ་སུས་ཀྱིས་བཙུགས་གི་འདུག་ཁ་ཡོད་ལག་ཡོད་སུས་བྱེད་གི་འདུག་རེད་བ། སྔ་མ་ནི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ང་ཚོ་བཙན་བྱོལ་ནང་ལོགས་ལ་ཆགས་ནས་ལོ་60་ལྷག་ཙམ་རེད་འགྲོ་གི་རེད། དེ་ནང་ལོགས་ལ་ད་ལྟ་བར་དུ་སུས་ཀྱིས་ལས་ཀ་དེ་འདྲ་བྱས་སོང་། སུས་ཀྱིས་དེ་འདྲ་བྱས་མ་སོང་། འོ་འདི་ཚོ་ཚང་མ་བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད་བ། རེད་བ། རེད། བློ་བཟང་སེང་གེ་སྐབས་ལ་ལངས་པ་རེད། འདི་ལངས་དགོས་ཡ་རྒྱུ་མཚན་ག་རེ་རེད། ནང་འདྲ་པོ་ཅིག་སུས་ཡོད་དགོས་རེད་བ། དཔེར་ན་ང་རང་ཚོ་གི་རྡོ་ལེབ་ལེབ་ཆེན་མོ་འདྲ་ཅིག་ལས་འོག་ལ་ཡ་འབུ་གྲོག་མ་མང་པོ་ཞེ་པོ་བསྡད་དེ་ཡོད་རེད་བ། གྲོག་མ། འབུ་གྲོག་མ་མང་པོ་ཞེ་པོ་ཡོད་རེད། ང་ཚོ་ནམ་རྒྱུན་མི་ལ་དོ་སྣང་བྱེད་ནི་མེད་ནི་ཡིན་ན། རྡོ་དེའི་འོག་ལ་འབུ་ཡོད་མེད་ཅི་ནས་ཧ་གོ་བ་མ་རེད། འདིའི་འོག་ལ་འབུ་དེ་བསྡད་དགོས་རེད། ཁོ་རང་ཚོ་གི་ཚོ་སྐད་ཁོ་རང་ཚོའི་སྣང་ག་ནས་བྱས་ན་འདིའི་འོག་ལ་ཁོ་རང་ཚོ་ཚང་ལྕགས་སྤུ་གུ་སུས་གང་ག་ཏག་ཏག་བྱས་ནས་ཁོ་ཚོ་འདི་ལ་འོག་ལ་ལོ་མང་པོ་བསྡད་དགོས་རེད། ལོ་བརྒྱ་ཕྲག་བརྒྱ་ཕྲག་བསྡད་དགོས་རེད་བ། རྡོ་དེ་ཡར་གཅིག་རྡོ་གཅིག་ཡར་བཀག་སོང་ན་དེའི་འོག་ལ་དེ་ཁོ་ཚོ་གང་ག་ཟིང་ཆ་རྒྱག་དགོས་རེད། གང་ཡིན་ཟེར་ན་ཁོ་ཚོ་གི་བསྡད་ས་མགོ་བསྐོར་ས་འདྲ་པོ་དེ་ནམ་རྒྱུན་མི་ཚོ་ཡིས་མི་མཐོང་ཡ་ཁོ་ཚོ་གང་ལ་ཡིན་ལ་རྒྱག་ས་རྡོ་དེ་བཀག་བཞག་རེད་བ། རྡོ་དེ་བཀག་དེ་གང་ལ་འདི་གང་ལ་མི་ཚང་མ་གིས་འགྲོ་མཁན་ཚང་མ་ཡིས་མཐོང་དགོས་རེད། དེ་འོག་ན་འབུ་དེ་ཡོད་མེད་དང་ཨ་ནི་འདི་མགོ་ལ་རྐང་པ་རྒྱག་མཁན་ན་འདི་ལས་ན་ཁོ་ཚོ་ཡིན་ལ་དཀའ་ངལ་འཕྲད་དགོས་རེད་བ། ཨ་ནི་ཁོ་ཚོ་ཟིང་ཆ་རྒྱག་དགོས་འདུག་འབུ་དེ་ཚོ། འབུ་གྲོག་མ་དེ་ཟིང་ཆ་རྒྱག་པ་འདི་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱས་ནས་བསྡད་དེ་རེད་བ། ད་ལྟ་བར་དུ་རེད་བ། ཁོ་རྒྱལ་བ་རིན་པོ་མི་གཅིག་བརླག་ཁག་པོ་མ་རེད་ད། རྒྱལ་བ་རིན་པོ་ཆེ་སྙིང་རྗེ་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས། རྒྱུད་ལ་བྱང་ཆུབ་སེམས་ལྡན་ཅན་ཡིན་དུས་གང་ལ་ཡ་གཅིག་ཁོ་རེ་རེ་བཞིན་ནས་ཡ་གཅིག་ཆོས་ན་ང་ཟེར་ནས་གཅིག་ལབ་ཤེས་གོ་མ་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་མར་རུལ་ནས་བཙན་བྱོལ་སྤྱི་ཚོགས་དེ་ནས་ཆགས་ད་ལྟ་བར་དུ་རེད་ག་རེ་བྱས་སོང་། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལས་ཀ་བྱས་བསྡད་མཁན་མི་བསམ་པ་རྣམ་དག་རྒྱལ་ཁབ་དང་མི་རྩ་ནས་བསམ་པ་རྣམ་དག་བྱེད་མཁན་དེ་ཚོ་མི་ཚོ་དེ་ད་ལྟ་དཔལ་འབྱོར་ཐོག་ལ་ག་འདྲ་ཆགས་བཞག་མི་དེ་ཚོ་ས་ཆ་ད་ལྟ་ག་བསྡད་ས་རང་འཇགས་ནས་བསྡད་བསྡད་རེད། མང་ཆེ་ཤོས་དཔལ་འབྱོར་ཡང་སྐྱོ་པོ་འདྲ་པོ་རེད། ཁང་པ་དེ་ཚོ་སྐྱོ་སི་སི་འདྲ་པོ་རེད། ས་ཆ་ད་ག་རང་བསྡད་བསྡད་རེད། བཙན་བྱོལ་ནང་ལ་མགོ་རྡོ་བྲོས་སོང་འཕྲད་ནས་ད་ལྟ་ཡ་བྱས་ཙང་གཉིས་འཕྲོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཟེར་ན་བློ་བཟང་སེང་གེ་སླེབས་དེ་ལ་གྲོག་མ་འབུ་གྲོག་མ་རྡོ་ལེབ་འོག་ལ་འབུ་གྲོག་མ་ཟིང་ཡོད་འདྲ་ཟིང་ཡོད་མཁན་དེ་ཚོ་ཚང་མ་དཔལ་འབྱོར་ས་ག་བ་འགྲོ་ན་དཔལ་འབྱོར་ཧྲ་ཐག་ཐག་ཆགས་རེད། བསྡད་ས་ཁང་པ་ཧྲ་ཐག་ཆགས། རྒྱལ་ཁབ་ནས་ག་ཤི་རི་ཤི་ཚད་འགྲོ་ནས་ཆགས་བསྡད་རེད་ད། འོ་འདི་ཚོ་སྤྲང་རེད་ད། འཆར་གཞི་དེ་ག་རེ་རེད། མི་ཚེ་མི་རབས་བྱས་ནས་ཟ་ཡ་ཡི་འཆར་གཞི་བཞག་དགོས་རེད་ད། ང་ཚོ་བཙན་བྱོལ་གཞུང་བོད་པ་སྤྱི་ཚོགས་ནང་བཙན་བྱོལ་གཞུང་ང་ཚོ་ཆོས་དང་ཆབ་སྲིད་དེ་ཚོ་ལ་ཡ་ཨ་ནི་བོད་བྱས་ནས་ཨ་ནི་དེ་འདྲའི་བྱས་ནས་བསྡད་དེ་རྒྱལ་ཁབ་དང་མི་རིགས་རྩ་དོན་བསམ་བློ་བཏང་སྟེ་སོ་སོའི་རྒྱལ་ཁབ་དེ་ཡི་མི་དེ་སོ་སོ་གི་རྒྱལ་ཁབ་དེ་ལ་རྐང་པ་ལངས་ཏེ་འཛམ་གླིང་རྒྱལ་སྤྱི་ཐོག་ལ་ཡ་འཛམ་གླིང་མཉམ་རྒྱལ་ཁབ་ཚང་མ་ནང་དཔུང་པ་མཉམ་གཤིབ་ཅིག་འགྲོ་ཡ་རྩ་བ་ཉིད་འདོད་པ་ཡོད་མ་རེད། དེ་འདྲ་ཅིག་བྱས་འགྲོ་བ་ཡིན་ན་མ་འོངས་པ་སོ་སོའི་སྐབས་ག་དུས་ལ་ཡ་ཅིག་སོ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 ་ཡི་དཀའ་ལས་རྒྱབ་ན་མ་གཏོགས་གཞན་བཙན་བྱོལ་སྤྱི་ཚོགས་ནང་ང་ཚོ་ཡི་བོད་ཀྱི་ཆོས་དང་ཆབ་སྲིད་འདི་ཚོ་ལ་ཅིག་ནི་འཚོ་བ་སྐྱེལ་བསྡད་ཡ་དེ་རག་གི་མེད་པ་ཆགས་འདྲའི་དོགས་པ་ལྷག་འདི་གང་ལ་ཨ་ནི་འདི་ཚོ་གྲངས་རེ་ཚང་མ་ཟིང་ཆ་སློང་གི་འདུག་བ། ཟིང་ཆ་སློང་བསྡད་མཁན་ག་བ་འདུག་རེད་བ། ད་ང་ཚོ་ག་ལེ་ཅིག་ལྟ་ད་རེད་བ། ང་ཚོ་ཟིང་ཆ་སློང་བསྡད་མཁན་མི་མང་ནི་རེད་ནི་ག་བ་རེད་ནི། སྐད་འཕྲིན་ཁག་ལ་སྐད་རྒྱག་བསྡད་མཁན། སྐད་འཕྲིན་ཁག་ལ་སྐད་རྒྱག་བསྡད་མཁན་དེ་བཤད་བསྡད་མཁན་དེ་མི་མང་དེ་ཚོ་རེད། འདི་ལ་དོན་བསྡད་མཁན་མི་མང་རེད་མ། འདི་རྒྱབ་ལ་དེ་སུ་རེད། སུ་ཡོད་རེད་ད། རེད་བ། ཕར་དེད་དུ་འགྲོ་ད། མི་རེ་རེ་བཞིན་དུ་ཕར་དེད་དུ་འགྲོ་ད། རེད་བ། ང་ཚོ་ད་ལྟ་ཉེན་ཁ་ཡོད་ན་མེད་ན་སྤེན་པ་ཚེ་རིང་མགོ་ལ་བླུག་དགོས་རེད་བ། ཟམ་གདོང་བླ་མ་མགོ་ལ་བླུག་དགོས་རེད་བ། སྐུ་ཉིད་འདྲ་མི་འདྲ་པོ་ལ་རེད། ད་དངོས་སུ་ལ་ཅིག་འདི་བར་དུ་ལ། ང་ཚོ་ཡི་ཆོས་ཕྱོགས་ལ་བཤད་པ་ཡིན་ན་རྒྱུ་དེ་ལ་དངོས་རྒྱུ་དང་ཉེར་ལེན་ཟེར་དེ་འདྲ་ཡོད་རེད་བ། འོ་འདི་ཉེར་ལེན་འདྲ་པོ་བཟོ་མཁན་དེ་ཁོ་ཚོ་རེད་མ་གཏོགས་དེ་ལས་རྒྱུ་ཡི་རྒྱུ་འདྲ་པོ་དེ་རྒྱུ་མང་པོ་ཅིག་རེད། འདི་ཚོ་རྒྱུ་དེ་གོ་ནང་འོག་གི་འདི་ཅིག་ཕར་དེད་པར་འགྲོ་བ་ཡིན་ན་ཨ་ནི་ང་ཚོ་དེ་ནས་ས་འོག་ད་དེ་གང་ལ་ཡོད་ད། མི་ཆེ་ར་ཆེ་ཚད་པཎ་ཆེན་བླ་ཆེན་མི་ཆེན་དེ་ཚོ་ཚང་མ་ནས་སླེབས་འགྲོ་གི་འདུག་ས་འོག་ད་མི་ཚང་ཁ་ཤས་དང་མི་ཚང་ཁ་ཤས་ཅིག་དང་ད་ཅིག་མི་ཁ་ཤས་ཅིག་ངོ་ནས་སླེབས་འགྲོ་གི་རེད། ད་འདི་ཚོའི་འོག་ལ་མ་དེ་ཚོ་འགྲོ་ནས་ཁ་ཤས་ཁ་ཡོད་མ་རེད། ཁ་ནས་མ་བལྟས་ཟེར་སྤྲད་བཞག་དུས་ཨ་ནི་སྙིང་རྗེ་ད་དེ་ལས་ཅིག་རོགས་འདྲ་ཅིག་ཆགས་བསྡད་ནས་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ག་རེ་ཆགས་ན་ཆགས། ཨ་ནི་རང་ཉིད་བདེ་སྐྱིད་བྱེད་ཟེར་ན་ནི་འདིའི་ཤུགས་ཐུག་འདྲ་བྱས་ནས་ང་རང་ཚོ་གི་དེ་འདྲ་འགྲོ་འདུག་རེད་བ། བློ་བཟང་སེང་གེ་ལངས་ཏེ་ཡ་ག་རེ་ཟེར་དགོས་རེད། དེ་འདྲ་ཟིང་ཆ་རྒྱག་དགོས་རྙོག་དྲ་ཐུག་དགོས་རྒྱུ་མཚན་དེ་ང་ཚོ་ས་གནས་ཡག་པོ་ཞིག་གཏོང་དང་བློ་བཟང་སེང་གེ་ག་རེ་བྱས་སོང་། ཁྱོད་ཚོ་ལ་སྣ་གཅིག་བཤད་མེད་པ། བློ་བཟང་སེང་གེ་མ་དགའ་མཁན་བློ་བཟང་སེང་གེ་ལས་ཀ་ཡག་པོ་འདི་བྱས་མ་སོང་། ཆབ་སྲིད་ཁོ་ལ་བྱས་མ་སོང་ཟེར་ཁྱོད་ཚོས་ལབ་ཡ་མེད་པ། ཆབ་སྲིད་ཐོག་ལ་ནི་བྱས་མ་རེད་པས་བྱས་པ་རེད་བ། འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་བོད་དོན་རྒྱབ་སྐྱོར་ཁང་ལ་གྲོས་ཚོགས་ནང་དེ་ཚོ་འཐུས་མི་ག་ཚད་ཅིག་བཟོས་སོང་། ཨ་རི་ནས་ཁྲིམས་འཆར་དེ་ག་འདྲ་ཅིག་བཟོས་སོང་། རེད་བ། ཨ་ནི་རྒྱ་གར་ཐོག་ནས་ཡིན་ན་རྒྱ་གར་རྒྱལ་ས་ག་ས་ཕྱི་རུ་ཕྱི་ཚེ་ན་སློབ་གྲྭ་ན་གང་ག་ནས་འགྲོ་ནས་བོད་ཡིག་རྩ་དོན་དེ་བཤད་ནས་ཕ། ཨ་ནི་ན་ཡིན་ཨ་རི་ན་བྱུང་ནས་འདི་ཚོ་དྲུང་ནས་རྒྱ་དམར་ན་འདི་ཉུང་ཉུང་བར་ལ་རྙོག་དྲ་སླེབས་ཏེ་ཨ་ནི་རྒྱ་གར་དེ་ཚོས་གསར་འགྱུར་བཏང་ནས་རྒྱ་གར་དེ་ཚེ་རྒྱ་ནས་ཕལ་ཆེར་ནས་ཆབ་སྲིད་ཐོག་ལ་དོ་སྣང་ཞེ་པོ་ཅིག་སླེབས་དང་ད་བོད་ན་རྒྱ་ན་ང་ཚོ་རྒྱ་གར་ང་ཚོ་བར་ན་ས་མཚམས་དེ་ཚོ་དྲུང་ལ་གནད་འགག་ཆེན་མོ་ཅིག་ཡིན་པ་ན་བློ་བཟང་སེང་གེ་འདི་ཚོ་དྲུང་ལ་བཤད་ནས་རྒྱ་གར་ཐ་ན་རྒྱ་གར་ཡིན་ན་གསར་འགོད་པ་ཡིན་ན་རྒྱ་གར་མི་མང་ཡིན་ན་དཔོན་པོ་ཡིན་ན་ལ་ཅིག་ཐུང་འདྲ་ཅིག་གཉིས་འདྲ་ཅིག་ས་ཡ་འདྲ་ཅིག་བཟོས་སོང་། འཛམ་གླིང་རྒྱལ་སྤྱིའི་ཐོག་ལ་བོད་དོན་ག་ཚད་ཅིག་སྐྱེས་སོང་། ད་དཔལ་འབྱོར་ཐོག་ལ་ལྟ་དང་། བྱུང་མྱོང་རེད་པས། ད་ལྟ་བར་དུ་བྱུང་མྱོང་མེད། ད་ད་ལྟ་བར་དུ་རེ་ཁ་གཏོང་དེ་བསྡད་སོང་བ། བློ་བཟང་སེང་གེ་གིས་ད་ཅིག་ལམ་ཁ་བཟོས་ཁང་པ་བརྒྱབ་མི་མང་ལ་གླ་ཆ་སྤྲད་ཐ་ན་ཚོང་པ་རྟ་དྲེལ་སྟེར་མཁན་ཞག་ཅིག་རེད་ལ་ཕར་དངུལ་ཤས་དེ་ཚོ་བཏང་ཆུང་ཆུང་བྱས་མི་ལ་ཕན་པ་རང་ལ་ཕན་པ་རྒྱལ་ཁབ་ལ་ཕན་པ་མི་མང་ལ་ཕན་པ་དེ་འདྲ་བྱས་ནས་དངུལ་ཤས་དེ་ཚོ་བཏང་དེ་འདྲ་བྱས་ནས་བློ་བཟང་སེང་གེ་དེ་འདྲ་བྱས་སོང་བ། དེ་འདྲ་བྱས་ནས་ཕན་ཐོགས་ཞེ་པོ་བྱུང་སོང་བ། ད་རྒྱབ་ལོགས་བསྡད་མཁན་ཚོས་ཁ་བཏང་ཡིན་པ། ཨོ་ག་རེ་ཧང་སང་ཡ་མ་རེད་ཟེར། དངུལ་དེ་ཚོ་རྒྱལ་བ་རིན་པོ་ཆེའི་བསོད་ནམས་ལ་བརྟེན་ནས་སླེབས་རེད། ཨ་ནི་འཛམ་གླིང་རྒྱལ་སྤྱི་དེ་ཚོ་ཡིས་ད་ང་ཚོ་ཅོ་ཅོ་ལ་སྤྲད་ཡོད་རེད། ནི་མ་གཏོགས་བློ་བཟང་སེང་གེ་གིས་བྱེད་རྒྱུ་མ་རེད་ལབ་དགོས་ད་ད་བྱས་ད། རེད་བ། དེ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་བྱིན་རླབས་ནི་དུས་དང་རྣམ་པ་ཀུན་ཏུ་ཡོད་རེད་ད། རྣམ་པ་ཀུན་ཏུ་ཡོད་རེད། ཁ་ཤས་ལ་ཡོད་པ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དེ་རྒྱང་ཉེ་རིང་དང་ཨ་ནི་ཅིག་ཕྱོགས་ཞེན་གྱི་སོ་སོ་གི་ཆགས་ཞེན་བཟོ་འདྲ་འདྲ་པོ་རྩ་བ་ཉིད་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། སུ་གིས་དེ་ལས་ཟེར་ཐུབ་ཀྱི་ཡོད་ན། བྱིན་རླབས་དེ་ཞུ་ཐུབ་ཀྱི་ཡོད་ན་སུ་ལ་བྱིན་རླབས་དེ་སོ་སོ་ལ་རེད་ད་བྱས་ད། ཨ་ནི་འཛམ་གླིང་རྒྱལ་སྤྱི་ཐོག་ལ་ད་ང་ཚོ་ཅོ་ཅོ་ཡིན་པ་འུར་བཤད་ནས་ད་དངུལ་དེ་ཚོ་ལེན་ད། ལེན་ནས་ད། ད་ལྟ་འོ་ལ་ང་ཚོ་བོད་པའི་སྤྱི་ཚོགས་ཁག་གཞིས་ཆགས་ཁག་དེ་ཚོ་དྲུང་ད་ལྟ་ལྷ་མོ་རྒྱག་དེ་མཁན་འགྲོ་འདུག་འདུག་ད་འདི་ཚོ་དྲུང་ལ་ག་རེ་བཟོས་དགོས་ན་བཟོས་ད། ཨ་ནི་མི་མང་ལ་ཡིན་ན། ག་རེ་ཟེར་དགོས་རེད། སྐྱོ་པོ་ཚོ་ལ་ག་རེ་ཕན་ཡོད་ན་ཕན་ད། མི་ལ་ཁ་པར་གཏོང་དེ་མ་ཡིན་པ། གཞུང་གི་ལས་བྱེད་བྱེད་མཁན་ཚོ་ལ་གླ་ཆ་ག་ཚད་སྤྲད་ན་སྤྲད་ད། བློ་བཟང་སེང་གེ་ག་ཚད་སྤྲད་སོང་། རེད་བ། ད་ཁང་པ་རྒྱག་དགོས་ད་ལྟ་གཞུང་གི་ག་ཚད་ཅིག་རེད། མཉམ་འབྲེལ་ཁག་ན་ག་ཚད་དེ་རྒྱག་ད། རེད་བ། ད་བྱས་ད་རེད་བ། བློ་བཟང་སེང་གེའི་ལས་ཀ་ཐོག་ལ་འདི་ཅི་གང་བཤད་ཡ་མ་རེད། ཨ་ནི་གཞིས་ཆགས་དེ་ཚོ་སྲ་བརྟན་བཟོ་འདི་ཁྲིམས་མཐུན་གྱི་ཡིག་ཆ་དེ་ཚོ་མང་པོ་བཟོས་སོང་བ། སློབ་གྲྭ་རྩིས་ལེན་བྱེད་ཡ་དང་དེ་ཚོ་ཚང་མ་མང་པོ་ཞིག་བྱས་སོང་བ། རེད་བ། ཨ་ནི་སྐད་ཆ་གཅིག་ལ་གང་ཟག་སུ་གཅིག་ལ་ཡ། བློ་བཟང་སེང་གེ་ཡིས་གང་ཟག་སུ་གཅིག་ལ་ཡ་ཅིག་དགྲ་ཁ་གཏད་བཅག་ནས་ཕར་ཚིག་ནག་པོ་སྡུག་ཅག་དེ་འདྲ་ཅིག་ལ་ཡ་སུ་ལ་ལབ་ཡ་རེད། ཅིག་བསྟན་དང་། རེད་བ། སྤེན་པ་ཚེ་རིང་ཁོ་གཉིས་གཉིས་སྲིད་སྐྱོང་འགྲན་བསྡུར་སྐོར་ལ་2016སྐོར་ལ་སྡིངས་ཆ་སྐོར་ལ་སྐད་ཆ་གཉིས་ཀ་བཤད་གི་འདུག་བ། ང་ཚོ་ཚང་མ་ལྟ་ཡིན་པ། ང་ལ་སྐབས་དེ་དུས་ནས་འགྱུར་བ་འགྲོ་རེད་མ་གཏོགས་གཞན་ང་2016ལོ་ལ་སྤེན་པ་ཚེ་རིང་ལོས་འགྲོ་བྱས་རེད། ད་དཀོན་མཆོག་རེད། དངོས་གཞི་ནི་སྔོན་འགྲོ་ནི་ཁོ་བླུགས་མེད། དྲང་པོ་བཤད་པ་ཡིན་ན་བློ་བཟང་སེང་གེ་གིས་ད་ཁོ་ལོ་10ལོ་བལྟས་བྱས་ད་ལྟ་ལྷག་མ་ཡོད་རེད་བསམ། ད་16ནི་དངོས་གཞི་བླུགས་ཚར་དུས་རྙོག་དྲ་མང་པོ་ཐོན་ཡ་དེ་ང་སྤེན་པ་ཚེ་རིང་བླུགས་བསམ་དགོས་རེད། ད་གལ་མི་འདུག་ད་ཁོ་བླུགས་བཞག་ན་འགྲིག་གི་འདུག་ཡང་བློ་བཟང་སེང་གེ་རྗེས་མ་རྗེས་མ་བླུགས་ཆོག་གི་རེད། ཡག་པོ་བྱས་པ་ཡིན་ན་ཡག་པོ། ད་ད་ལོ་ཁོ་གཅིག་བླུགས་བཞག་ན་བསམ། ད་ཁོ་གཉིས་གཉིས་སྡིངས་ཆ་དེ་ལ་ད་2016གི་ད་སྔོན་འགྲོ་དེ་ཚར་དུས་དངོས་གཞི་ནི་ད་འཛམ་གླིང་ཡུལ་གྲུ་ཁག་ས་ག་ནས་རྒྱ་གར་ནས་སྐུ་ཡོང་འགྲོ་དེ་སྐད་ཆ་བཤད་སོང་། སྤེན་པ་ཚེ་རིང་གིས་སྐད་ཆ་བཤད་སྟངས་ལ་ཅིག་ལྟ་ན་བློ་བཟང་སེང་གེ་ཁོ་གཉིས་བར་ལ་ཁྱད་པར་ག་ཚད་ཅིག་འདུག་སོ་སོ་གིས་མི་ལ་ཞེན་ཁོག་བྱས་པ་ཡིན་ན་འདྲ། རྣམ་དཔྱོད་ཅན་གྱིས་ཞེན་ཁོག་བྱེད་དགོས་རེད་ད། རྣམ་དཔྱོད་ཅན་དེ་མི་ལ་ཕ་གི་ལ་དམའ་འབེབས་བྱས་ནས་མི་ཕ་གི་ལ་ཅིག་བྱེད་དགོས་རེད། སྐྱོན་བརྗོད་བྱེད་དགོས་རེད་མ་གཏོགས་དེ་ག་ཚད་པའི་སྤྲང་ལོང་པ་རུ་བའི་ཆེ་སྐད་བརྗོད་དེ་ཡིན་དེ་བརྗོད་ནས་ཕན་ཡ་མ་རེད། སྤྲང་ལོང་པ་རུ་ཆེ་དེ་ག་ད་རེད། དེ་ནས་གཞིས་ཆགས་ཁག་ཡིན་ན་འདྲ། རྒན་པ་ཡིན་ན་འདྲ། དེ་ནས་ཁྱི་50་60ག་ཚད་ན་ཁྱི་གང་ཅིག་སྐད་ཅིག་བརྗོད་དེ་འོག་ནས་མ་འོག་ལ་མ་ཚང་མ་གི་སྐད་བརྗོད་བཞག་རེད། ཧ་ཧ་ཧ་ཟེར་ནས། རྒྱུ་མཚན་ཅི་ཧ་གོ་ཡ་མ་རེད་ད། ཁྱི་འོག་ལ་མ་སྐད་རྒྱག་མཁན་ཚོ་ག་རེ་ཡིན་མིན་མགོ་ཅི་ཚོད་མ་རེད། སྐད་རྒྱག་བཞག་ཡ་གི་གང་ལ་སྐད་ཅིག་བརྗོད་དེ་མི་གཅིག་དེ་ནས་ཡར་འོང་ནས་སྐད་ཆ་དྲིས་ནས་མ་གི་ཐ་ཐ་ཁྱི་ལ་སྐད་རྒྱག་མཁན་ཁྱོད་ད་ལྟ་སྐད་རྒྱག་སོང་ག་རེ་བྱས་སོང་ལབ་ན། གང་ཞིག་ཧ་གོ་མ་སོང་། ཡ་གི་ཅིག་བརྗོད་སོང་ང་ཨ་ནི་ང་ལྟ་བཞག་ཡིན་ལབ་གི་རེད། ཨ་ནི་ཡར་བོང་རྗེས་འདྲི་ད་རང་འགྲོ་གི་རེད། ཡ་གི་སྦུག་སྦུག་སླེབས་མཁན་ཁྱི་དེ་ལ། ཨ་ནི་ཁྱོད་ད་ལྟ་སྐད་ཞིབ་རྒྱག་མཁན་དང་དང་པོ་དང་པོ་རྒྱག་མཁན་ཁྱོད་རང་ད་ཁྱི་སྐད་རྒྱག་ཞིབ་བྱས་འདུག་ག་རེ་བྱས་སོང་ལ། གང་ཞིག་ད་བ་ཅིག་ཚ་བ་ཅིག་སྐད་ཅིག་བརྗོད་སོང་། རྐུན་མ་ཡིན་ན་ཇག་པ་ཡིན་མ་སོ་སོ་བདག་པོ་ཡིན་ན་མགོ་ཚོས་མ་ཟེར་སྐད་རྒྱག་བཞག་ཡིན་ལབ་གི་རེད། དེ་ནང་བཞིན་བྱས་ནས་ཆོག་ཡོད་མ་རེད་བ། མི་ལ་སྐྱོན་བརྗོད་བྱེད་པ་ཡིན་ན་བློ་གཟུ་བོར་གནས་དང་དངོས་གནས་དྲང་སྲོང་གི་སྐྱོན་བརྗོད་ཡིན་ན། དངོས་གནས་དྲང་སྲོང་སྐྱོན་ལྷག་པ་ཡིན་ན་སུ་ལ་ཡིན་ན་སྐྱོན་བརྗོད་རྒྱག་དགོས་རེད། རེད་བ། དཔོན་པོ་ཡིན་ན་འདྲ་བླ་མ་ཡིན་ན་འདྲ། སོ་སོ་གི་སྤུན་ཀྱག་ནང་ལ་སྐྱོན་བརྗོད་དགོས་རེད། དེ་མ་ཡིན་པ་ད་ག་ཟེ་དྲ་ལམ་བར་ཆེ་སྐད་བརྗོད་དེ་འཇོན་ཕན་ཐོགས་མ་རེད་བ། དེ་བློ་བཟང་སེང་གེ་ན་སྤེན་པ་ཚེ་རིང་གཉིས་ཁོ་རང་2016ནང་ཁོ་གཉིས་ཀོ་ཡང་འགྲོ་དང་བཅས་ནས་བཤད་སོང་བ། སྐད་ཆ་བཤད་དུས་སྒང་ལ་འཁོན་འཛིན་ག་འདྲ་བྱེད། སྐད་ཆ་ག་འདྲ་བཤད་དགོས་འདུག་ཧ་གོ་འདུག་བ། རེད་བ། ཨ་ནི་ཅིག་དཔེར་ན་ཨ་རི་ནས་མི་ཐང་ཡ་འདུག་བ། ཨ་རི་ནས་ག་རེ་སྡིངས་ཆ་གཅིག་ནས་ཚོགས་འདུ་འདྲ་ཅིག་ཐུག་འདྲ་བཏང་ས་གཅིག་ནས། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་སྐུ་སྡིངས་ཆ་གཅིག་མགོ་ལ་རྐུབ་བཀྱག་ཁྲིད་ཁྲིད་བཞག་སྤེན་པ་ཚེ་རིང་རྣམ་འགྱུར་ག་འདྲ་བསྟན་དགོས་འདུག་རྐུབ་བཀྱག་ཁོ་ན་ཁར་མ་བླུགས་ནས་ཕར་རྒྱབ་བསྟན་ནས་ཕར་མི་འདོད་རྣམ་འགྱུར་པའི་རྣམ་པ་དེ་འདྲ་བསྟན་དགོས་འདུག་བ། དེ་ཚོ་གང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཞབས་འདྲེན་རེད། འདི་ཚོ་དྲང་རྒྱལ་ཁབ་དཔོན་པོ་ཟེར་མཁན་རེད་འགྲོ་མཁན་དེ་འདྲ་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ད། རྒྱལ་ཁབ་དེའི་ནང་ལོགས་ལ་མི་ས་ཡ་ག་ཚད་བྱས་ན་འདིའི་དབུ་ཁྲིད་འདྲ་པོ་ཁོ་རེད། མིག་དཔེ་ཡག་ཐག་བྱེད་ས་ཅིག་དགོས་རེད་བ། སྤྱོད་ལམ་དེ་ཚོ་དེ་ཡིན་ན་དེ་འདྲ་དེ་ལ་ཁྱེད་བསྡད་དགོས་འདུག་བ། བྱས་ཙང་། ང་ཚོ་རེ་རེ་བཞིན་དུ་ཕར་དེད་དུ་འགྲོ་བ་ཡིན་ན། བློ་བཟང་སེང་གེ་གིས་ལ་སྐྱོན་བརྗོད་ཞེ་པོ་བྱས། བློ་བཟང་སེང་གེ་ཡིས་ཅིག་བྱས་མ་རེད། ཨ་ནི་ཆོལ་ཁ་ཆོས་ལུགས་ནི་རྩ་བ་ཉིད་ནས་བློ་བཟང་སེང་གེ་ཡིས་བྱས་མ་རེད། ཁོ་རང་འོས་མི་ལངས་དུས་སྐབས་གཉིས་ཁོ་རང་འོས་ལངས་པ་རེད། རེད་བ། སྲིད་སྐྱོང་གི་འོས་དང་ལངས་པ་རེད། གཉིས་ཀ་ཁོ་རང་ཐོབ་པ་རེད། ཐོབ་ཡ་དེ། སྣོད་ཁམས་གསུམ་གྱི་མི་ཡི་བློ་རེད་མ་གཏོགས་ཁོ་རང་ང་འདི་བླུག་རོགས་བྱོས་ཟེར་ནས་ཆོལ་ཁ་གཅིག་ལ་དང་སུ་གཅིག་ལ་ཚོགས་པ་གཅིག་ལ་ཡང་ཁོ་རང་གིས་བྱས་མ་རེད་བ། ཁོ་རང་གི་སྡིངས་ཆ་གང་འགྲོ་ན་སྐད་ཆ་ཁོ་རང་གི་འཆར་གཞི་བང་རིམ་ག་རེ་ཡིན་ན་འདི་ཕར་བཤད་འགྲོ། མི་མང་ཁོ་རང་ཡར་ལོས་བཤད་འགྲོ། ཅིག་ཆོལ་ཁ་ཆོས་ལུགས་འདྲེས་དེ་འདྲ་ཅིག་རྩ་བ་ཉིད་བྱས་མ་རེད་བ། དེ་ཚོ་སུས་བྱེད་དགོས་འདུག་སུས་བྱེད་དགོས་འདུག་ཧ་གོ་འདུག་བ། ཡིན་ན་ད་འདི་གལ་ཆེ་གི་མ་རེད། ད་ང་ཚོ་སྲིད་རེད་སྲིད་རེད་སྲིད་རེད་མཐོང་འོང་གི་རེད། ཨ་ནི་ང་ཚོ་ག་རེ་ཟེར་གི་རེད། མ་བྱས་ན་ནི་གང་ག་ཡི་ག་རེ་ཟེར་གི་རེད། ཨོ། གྲལ་མགོ་ལ་དམར་རམས་སྟོད་རམས་ཕུད་ན་གྲལ་གཞུག་ལ་དམར་རམས་ཕུད་ཟེར་ན་གང་ལས་བསྡད་མཁན་ཚོ་གིས་ཨ་ནི་ཡག་པོ་རྩ་བ་ཉིད་ནས་མི་བྱེད་ནི། ཨ་ནི་ག་ཚད་ཅིག་བྱས་པ་ཡིན་ན་མི་མང་གིས་ད་ལྟ་ཕར་ག་ཚད་ཅིག་ལྟོས་རོགས་ག་ཚད་ཅིག་བརྗོད་ཡིད་ཆེས་དང་དད་པ་ག་ཚད་ཅིག་བྱས་པ་ཡིན་ན་གང་ལས་བསྡད་མཁན་ཚོ་ཡིས་འདྲ་མི་འདྲ་མི་བྱེད་དུ་ཡིན་ན་ཨ་ནི་མི་མང་ལ་འུ་ཅིག་ཐུག་སོང་ན་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་ག་རེ་བྱས་ན་ཧ་གོ་རེད། ག་ལེ་ག་ལེ་རེད་བ། དཔེར་ན་ང་ཚོར་དཔེ་འདྲ་ཡིན་ན་ཆེ་གང་བྱས་མ་སོ་སོ་དང་མི་གཅིག་ཁ་ཅིག་ལྟ་བ་ཚེ་དྲང་ལམ་བར་རུ་མེད་སྐད་ཆ་རེད། ཡིན་ན་ད་དུས་སང་སྤྱི་ཚོགས་ནང་ལོགས་ལ་མི་མང་མང་ཞེ་པོ་དང་ང་ཚོ་འགྲོ་བསྡད་དུས་སྒང་ལ་མི་མང་མང་ཡི་ཚོར་སྣང་ལ་ག་རེ་སླེབས་དགོས་འདུག་ག་རེ་བཤད་དགོས་འདུག་ང་ཚོ་ཧ་གོ་འདུག་འདུག་ད་འདི་དཀྲུག་བསྡད་ཡ་དེ་མང་མང་རྩ་བ་ཉིད་ནས་རེད་མི་འདུག་གང་ལ་འདི་སྦུག་ལ་ཡིན་ན་བྱེད་དགོས་འདུག་ཟེར་ནས་རེད་བ། དེ་དམིགས་ཡུལ་དེ་ཡག་པོ་རྩ་བ་ཉིད་ནས་རེད་མི་འདུག་རྒྱལ་བ་རིན་པོ་ཆེ་ཡིས་ང་རང་ཚོ་ལ་དངོས་གནས་དྲང་སྲོང་རིང་དང་སྙིང་དང་སྣ་ཡི་དོན་དེ་འཛམ་གླིང་གི་ཚང་མ་ལ་མིག་མཐོང་ལག་ཟིན་གྱི་ད་ང་ཚོ་ལ་མ་དམངས་གཙོ་མི་མང་ལ་ལོངས་སུ་སྤྱོད་ཅིག་ནི་ད་ཅི། དང་པོ་གོམ་པ་སྤོ་དང་འགྲོ་བ་ནང་བཞིན་ཡར་ཁྲིད་དུ་འགྲོ་ནས་ནི་ད་དུས་ཚོད་ཏག་ཏག་དེ་ལ་བབས་སོང་ཟེར་ནས་རྒྱལ་བ་རིན་པོ་ཆེས་མར་གནང་ཡ་དེ་ད་འདི་ཧོ་ཐུག་བརྗོད་ནས་འདྲ་མི་འདྲ་བྱས་ཡི་ས་ནི་བཏང་བཞག་ཟེར་ནས་མི་ཚང་མ་གིས་བཤད་འདུག་འདུག་ང་ཡིན་ན་ད་འདི་ཚོ་སྤྲོ་ལ་མདུན་ཞིག་འདྲ་རྒྱབ་ཤེས་གི་མེད། ས་ནི་བཏང་ཤེས་གི་མེད། ད་མི་ཚོས་འདྲ་བཤད་གི་འདུག་བ། རེད་བ། ད་ང་ཚོ་དེ་གང་ལས་ཁ་ཤས་ཀྱིས་དེ་འདྲ་བྱས་ནས་འོག་ལ་མི་མང་དང་ཨ་ནི་རྒྱུག་ཆུ་ཁ་ཤས་ཀྱིས་ཨ་ནི་འདི་བར་རུ་ལ་སོ་པ་མང་མང་འཛུལ་གི་རེད་བ། གུང་ཁྲན་གྱི་སོ་པ་ག་ཚད་བཏང་བཞག་བརྒྱ་ཕྲག་ཁ་ཤས་བཏང་བཞག་རེད། ནི་འདི་ཚོ་འདི་བར་རུ་ལ་འཛུལ་ནས་ནི་ཡར་དཀྲུག་མར་དཀྲུག་དེ་འདྲ་བྱེད། འོ་དེ་འདྲ་བྱེད་གི་འདུག་འོ་དེ་འདྲ་རེད། བློ་བཟང་སེང་གེ་སྐབས་ལ་དོན་དག་རྡོག་རྡོག་ག་རེ་ཟེར་ན་ལོང་། ཡ་ཟིན་དགོས་ཡ་ཡིན། བློ་བཟང་སེང་གེ་སྐབས་ལ་རྙོག་དྲ་དང་ལོང་དགོས་ཡ་རྒྱུ་མཚན་དེ་རྩད་གཅོད་བྱེད་དགོས་རེད། རྩད་གཅོད་ཡག་པོ་བྱས་ནས། བློ་བཟང་སེང་གེ་གཅིག་པུ་ཡིས་ག་རེ་བྱས་བཞག་ཨ་ནི་འདི་ཁ་གཏད་བྱེད་དགོས་ཡ་དེ། འོ་ན་བློ་བཟང་སེང་གེ་གཅིག་པུ་ཡིས་རྙོག་དྲ་བཟོ་ཐུབ་ཀྱི་མེད་ན་འདི་ཁ་གཏད་བཅག་མཁན་རྙོག་དྲ་དེ་བཟོ་དགོས་ཡ་དེ་ག་རེ་རེད་ཤག་ཁོའི་དམིགས་ཡུལ་ག་རེ་རེད་ཤག་ཁོས་ད་ལྟ་བར་དུ་འདི་ཚོ་ཡི་ལས་ཀ་ག་རེ་བྱེད་ཀྱི་འདུག་མ་འོངས་པར་རྒྱབ་ལྗོངས་དེ་ལས་ཀ་ག་རེ་རེད་ཤག་ད་ལྟ་སྐད་ཆ་ག་རེ་བཤད་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་མ་འོངས་པར་ག་རེ་བྱེད་ས་རེད། འོ་འདི་ཚོ་ད་ཅིག་ཞིབ་འཇུག་བྱེད་དང་། ཨ་ནི་གཞི་ནས་གྲོགས་འདྲ་ཅིག་སླེབས་ནས། ལྐུགས་པའི་པགས་ཟ་དེ་ནང་བཞིན་མ་ཡིན་པ་ཨ་ནི་ཅིག་རྙོག་དྲ་དེ་ཚོ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་པ་གཞི་ནས་ཅིག་ཧ་གོ་གི་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནི་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཨ་ནི་ལྷག་བསམ་ཅན་གྱི་ངོ་མ་རྒན་པ་རྒན་རབས་གོང་མ་ཚོ་མང་པོ་ཅིག་བཀའ་དྲིན་ལ་བརྟེན་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཆོས་དང་ཆབ་སྲིད་གཉིས་ཐོག་ལ་སློབ་གྲྭ་ནང་དགོན་པ་དེ་ཚོ་བཙུགས་ནས་ད་ཅིག་འདི་ཚོ་གཞོན་སྐྱེས་དེ་ཚོ་ཡར་སླེབས་ནས་དུས་སང་ཆོས་དང་ཆབ་སྲིད་གཉིས་ཀ་ཐོག་ལ་ཡར་འགྱོ་མཁན་ཅིག་སླེབས་ཏེ་ད་འདི་ཚོ་ཡར་ཐོན་ཡོང་དུས་སྒང་ལ། ཨ་ནི་མ་གཉའ་ཆག་ཡི་ས་ནས་གཏོང་གི་འདུག་རེད་བ། ད་འདི་ཚོ་མགོ་ལ་ཞྭ་མོ་ནག་པོ་ག་ཚད་ཅིག་གཡུག་གི་འདུག་རྐང་པ་ཐག་ནས་ག་ཚད་ཅིག་མར་འཐེན་གི་འདུག་བླ་མ་དྲིས་ན་ཕན་གི་འདུག་མི་མང་མགོ་སྐོར་བཏང་ན་ཕན་གི་འདུག་ག་རེ་ཆོལ་ཁ་ཆོས་ལུགས་ཁྲིད་ནས་འགྲོ་ན་ཕན་གི་འདུག་དེ་འདྲ་ལྟ་ནས་ཨ་ནི་འདི་ཚོ་མེད་པ་བཟོ་གི་འདུག་ད་སྤྱི་ཚོགས་ནང་ལོགས་དེ་འདྲ་མེད་པ་ཆགས་སོང་ན་ཨ་ནི་ང་ཚོ་ཚར་རེད། ནི་དེ་སྒུག་བྱེད་ཐུབ་མ་རེད། ཡ་ཧོ་ཁ་པར། འོ་དེ་འདྲ་རེད་རོ། ཁ་པར་ཅིག་སླེབས་སོང་འདི་པ་རུ་ལ། འོ་དེ་འདྲ་རེད། ད་མང་མང་མི་བཤད་རོ་བ། ད་དོན་དག་རྡོག་རྡོག་ཨ་མ་ཏི་ཏི་ཡིས་བཤད་པ་ཡིན་ན། བློ་བཟང་སེང་གེ་གིས་ཁོ་རང་ལས་ཀ་བྱས་ཚེ་རེད། རྒྱལ་བ་རིན་པོ་ཆེ་ཡིས་ཁོ་རང་ཐུགས་མཉེས་ཐག་ཆོད། ཁོ་རང་ཡིན་ན་ལ་རྒྱལ་བ་རིན་པོ་ཆེའི་མཚན་དོན་བསླབ་བྱ་གང་ཅིའི་ཐོག་ལ་ཡང་སྲུང་སྐྱོབ་བྱེད། སོ་སོ་གིས་གྱོང་ག་ཚད་རག་དགོས་ན་རག་འོ་ནག་པོ་ཆགས་ན་ནག་པོ་ཆགས། ཁོ་རང་གིས་ཞེ་ནས་ལ་གསུངས་ཡོད་རེད། བློ་བཟང་སེང་གེ་ཁོ་རང་གིས། རྒྱལ་བ་རིན་པོ་ཆེ་ད་ལྟ་སྤྱི་དོན་དོན་དག་ལ་ཡིན་ན། སོ་སོ་ཤི་ཅིག་ཤི་དུ་ས་དེ་འགྲོ་ན་ལ་ཁོ་དང་གྱོང་རག་དགོས་ན་ལ་རག་ཐུབ་མཁན་མི་ཅིག་ཡིན་ཟེར་ནས་ཟེར་བ་ནང་བཞིན་ཁ་ཤས་ལག་བསྟར་བྱེད་དུ་འགྲོ་བ་རེད། བྱིང་བ་རག་དགོས་ན་ག་ཚད་ཅིག་རག་དགོས་ན་མིང་ཆེན་ནག་པོ་རག་དགོས་ན་གཏམ་དང་དོན་ག་རེའི་ཐོག་ལ་བྱིང་བ་རག་དགོས་ན་རག་ནས་སྲུང་སྐྱོབ་བྱེད་མཁན་དེ་བློ་བཟང་སེང་གེས་བྱེད་དགོས་འདུག་བ། ང་ཚོ་ཡག་པོ་ཅིག་ལྟ་ད་རོ། ད་ང་ཚོའི་སྤྱི་ཚོགས་ནང་ད་ལྟ་ག་རེ་བྱེད་དགོས་འདུག་རེད་བ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་མི་ནག་པོ་བཟོ་ཡའི་ཆེད་དུ་ལ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་། སོ་སོ་དཀར་པོ་བཟོ་ཡའི་ཆེད་དུ་ལ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་། ང་ཚོ་སྤྱི་ཚོགས་ནང་སུས་བྱེད་དགོས་འདུག་ང་ཚོ་ཚང་མ་ཞ་ར་མ་རེད་བ། ལྐུགས་པ་མ་རེད་བ། ཕ་ཅིག་ལྟ་ད་ཚང་མ་གིས། རྣམ་དཔྱོད་ཡོད་མཁན་ཅིག་ཡིན་ན། ད་རྣམ་དཔྱོད་ཡོད་མཁན་ཡིན་པ་ཡིན་ན་ལ། མཐའ་གཅིག་ཏུ་ལ་ཕྱོགས་ལྷུང་བྱེད་མཁན་དེ་ཚོ་དྲི་ན་ཅིག་མཐའ་གཅིག་ཏུ་ལ་ལྐུགས་པའི་ཨུ་ཚུགས་བྱེད་མཁན་དེ་ཚོ་ཡིན་ན་ད་ག་ཚད་བཤད་ན་ཕན་ཡོད་མ་རེད་ད། ད་ག་རང་ཡིན་སྲིད་གི་རེད་ད། རེད་བ། གླིང་དུ་རུ་སི་ནས་སྒྲུང་ཅིག་བཤད་རེད་ད། འདི་ཚོ་སྒྲུང་དེ་ཚོ་ནས་བཤད་ན་ད་མང་དྲགས་བཤད་ཆོག་མི་འདུག་མ་གཏོགས། འོ་དེ་ཡི་ལས་ཀ་བྱས་ན་གཅིག་པ་གཅིག་རྐྱང་བྱེད་བསྡད་མཁན་ཚོ་ལ་ཡ་ག་ཚད་བཤད་ན་ཕན་ཡོད་མ་རེད། རེད་བ། མ་གཏོགས་གཞན། མདོ་དབུས་ཁམས་གསུམ་གྱི་མི་ཚང་མ་བློ་གཟུ་བོར་གནས་མཁན་སུ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འགྲིག་གི་རེད། སུ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་གིས་བརྟག་དཔྱད་ཡག་པོ་ཞིབ་འཇུག་ཡག་པོ་བྱས་ད་རེད་བ། བློ་བཟང་སེང་གེ་ཡིས་གཞུང་གི་ལས་ཀ་ག་རེ་བྱེད་དགོས་ན་ག་འདྲའི་ག་འདྲ་བྱེད། ཆབ་སྲིད་ཐོག་ན་དཔལ་འབྱོར་ན་གང་ཅིའི་ཐོག་ལ། རང་གི་རྩ་བའི་བླ་མ་ཡིན་ན་ལ། དེ་ལ་ཡ་ཅི་གསུང་བཀའ་སྒྲུབ་ག་འདྲའི་བྱེད་དགོས་འདུག་སྒྲུབ་པའི་མཆོད་པ་བཏང་ཉིན་མོ་ན་ལས་ཀ་ག་འདྲའི་ཕེབས་དགོས་འདུག་བླ་མ་ཡིན་ན་ལ་ཐུགས་དགྱེས་ལོས་ག་འདྲའི་ཡོང་གི་འདུག་འདི་ཚོ་ཡག་པོ་ཅིག་ལྟ། ང་རང་ཚོ་གི་ཁ་ཁྲིད་ལ་མཆོད་སྡོང་མགོ་ལ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ན་འདི་ཚོ་ཁུར་དེ་མ་ཡིན་མཁན་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་དེ་སུས་བཟོ་གི་འདུག་རེད་བ། ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་དེ་སུས་བཏང་གི་འདུག་འདི་ཚོ་ས་གནས་ཡག་པོ་ཞིག་བཏང་དང་རེད་བ། རྒྱལ་བ་རིན་པོ་ཆེ་དེ་བེད་སྤྱོད་བཏང་ནས་ཨ་ནི། མི་གཅིག་ཕ་གི་ལ་ནག་པོ་ཅིག་བཟོས་ས་རག་སོང་ན་ཨ་ནི་ཕར་ཁྱོན་ནས་ཁོ་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཅིག་མ་འོངས་པ་ལ་ཅིག་མཚན་ལྡན་བླ་རྒྱ་ལ་གནོད་ན་གནོད། ག་རེ་བྱས་ན་སྐུ་ཚེ་བར་ཆད་འོང་ན་འོང་། ག་རེ་བྱས་ན་ཅིག་མི་ཕ་གི་ལ་ནག་པོ་བཟོ་ཡ་ར་ལྟ། སོ་སོ་རྒྱལ་བ་རིན་པོ་ཆེ་སོ་སོ་དཀར་པོ་བཟོ་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མ་འོངས་པ་ཐུགས་ཕམ་བྱུང་ན་བྱུང་། ག་རེ་བྱས་ན་ཅིག་རྒྱལ་བ་རིན་པོ་ཆེ་མ་འོངས་པ་མཚན་ལྡན་བླ་རྒྱ་ན་འཛམ་གླིང་རྒྱལ་སྤྱི་དང་ག་ས་ག་ལ་རྒྱ་མི་གུང་ཁྲན་ན་འདི་ཚོས་ཁ་བཏང་ཅིག་དེ་འདྲ་ཅིག་ག་རེ་བྱས་ན་ཅིག་བསམ། སོ་སོ་དཀར་པོ་བཟོ་ཡ་ཆེད་དུ་ལ་དེ་འདྲ་བེད་སྤྱོད་བཏང་འདུག་མཁན་སུས་བཏང་གི་འདུག་ད་ལྟ་ཡིན་ན་ལ་སུས་བཏང་གི་འདུག་ང་ཚོ་སྤྱི་ཚོགས་ནང་མཐོང་འདུག་གི་འདུག་ད་ལྟ་ང་ཚོ་དཔེ་ཁག་གཉིས་འདྲ་བ་ཅིག་བཞག་ཁ་བྱས་ད་རེད་བ། སྤྱིར་བཏང་མི་མང་ནང་ལོགས་ལ་ཁག་གཉིས་ཡོད་མ་རེད་ཟེར། ཡ་གི་གང་ལ་ཁ་ཤས་ཅིག་དེ་འདྲ་བྱས་ན་བཟོ་གི་འདུག་བ། ཁག་གཉིས། འདི་ཚོ་མ་སུས་ཀྱིས་བེད་སྤྱོད་བཏང་གི་འདུག་མི་མང་ཡིན་ན་ལ་བློ་བཟང་སེང་གེ་ཡི་ཆོལ་ཁ་ཆོས་ལུགས་ཁྲིད་ནས་ཚིག་རྐང་གཅིག་བཤད་གི་མི་འདུག་བ། བཤད་ས་ཐང་ནས་ཁྱོད་རང་ཅིག་ཅིག་བཤད་ད། རེད་བ། ད་ལྟ་ང་ཚོའི་སྤྱི་ཚོགས་ནང་གཞན་མ་དེ་ཕྱོགས་ལྷུང་བྱས་བསྡད་མཁན་རེ་ཟུང་ཁ་ཤས་ག་རེ་བཤད་གི་འདུག་ཆོལ་ཁ་ཆོས་ལུགས་ཁྲིད་ནས་ག་ཚོད་འགྲོ་གི་འདུག་ཅི་ཅི་ཅི། མདོ་སྟོད་ན་མདོ་སྨད་ན་ཅི་ཅི་ཅི་ཟེར་ན་འོ་དེ་འདྲ་བཤད་གི་འདུག་བ། རྒྱལ་ཁབ་དང་མི་རིགས་རྩ་དོན་གནས་ཡི། ཨོ། ཆོལ་ཁ་ཆོས་ལུགས་བར་ལ་འགལ་རྐྱེན་འགྲོ་ཡ་ཡི་དེ་འདྲ་བེད་སྤྱོད་བཏང་སྟེ་ཁྲིད་དེ་འགྲོ་བསྡད་མཁན་དེ་སུས་ཁྲིད་དེ་འགྲོ་གི་འདུག་བློ་གཟུ་བོར་གནས་མཁན་དེ་ཅིག་ལྟ་དང་རེད་བ། ཨ་ནི། དངོས་གནས་དྲང་ས་མཐའ་གཅིག་ཏུ་ཕྱོགས་ལྷུང་བྱས་བསྡད་མཁན་དེ་ལ་སྐད་ཆ་བཤད་ན་ཕན་གི་མ་རེད་རེད་བ། ཁོ་རང་ཚོ་སྐུ་སྡུག་ལ་ཐུག་མ་འགྲོ་བར་དུ། མ་གཏོགས་གཞན་བརྟག་དཔྱད་ཞིབ་འཇུག་བྱས་ཤེས་མཁན་གྱི་སུ་ཡིན་ན་བློ་བཟང་སེང་གེ་ལ་རྒྱབ་སྐྱོར་ད་གཞི་མ་རྒྱབ་སྐྱོར་ཟེར་མ་རེད་ད། ད་ང་ཚོའི་སྲིད་སྐྱོང་འོས་མི་ལངས་མཁན་ལ་བློ་བཟང་སེང་གེ་ན་སྤེན་པ་ཚེ་རིང་སུ་ལ་ཡིན་ན་རྒྱབ་སྐྱོར་བྱེད་མཁན་རྒྱ་ཆོ་རེད། སོ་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 གི་ལྟ་བ་ལངས་ཤུགས་དང་སོ་སོ་གི་ཅིག་བྱེད་གི་རེད་བསམ་འདྲ་མི་འདྲ་བྱེད་ཆོག་རེད། ཡིན་ན་བྱས་ཡ་དེ་རྒྱལ་ཁབ་དང་མི་རིགས་རྩ་དོན་སོང་ནས་སུ་བློ་གཟུ་བོར་གནས་ཏེ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན་བརྟག་དཔྱད་ཞིབ་འཇུག་ཡག་པོ་ཞིག་བྱས་ད་རེད་བ། ལས་ཀ་བྱས་ཚེ་ཡིན་ན་འདྲ། གཞུང་གི་ལས་ཀ་བྱས་ཚེ་ཡིན་ན་མི་དེ་ག་རེ་ག་རེ་བྱེད་གི་འདུག་བྱས་ཤག་བྱས་མྱོང་ཤག་ད་ལྟ་ག་རེ་བྱེད་གི་འདུག་ཁོ་རང་ལས་ཀ་བྱེད་བཞིན་པའི་ལ་ག་རེ་བྱེད་གི་འདུག་སྔ་མ་ལ་ད་ལྟ་སྐབས་སུ་བྱེད་སྐབས་ལ་མི་དེ་ག་རེ་བྱེད་གི་འདུག་མ་འོངས་པ་མི་དེ་ག་རེ་བྱེད་ས་རེད། མི་དེ་ཤེས་ཡོན་དང་མི་དེ་འཇོན་ཐང་དང་མི་དེ་གི་བཟང་སྤྱོད་དང་། མི་དེ་དྲང་བདེན་དང་དེ་ཚོ་ཚང་མ་ལ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱེད་ད། ཨ་ནི་གཞི་ནས་འགྲོ་བ་མི་གཅིག་རྩྭ་ཟ་མཁན་མ་ཡིན་མཁན་རྩམ་པ་ཟ་མཁན་མི་གཅིག་ཡིན་ན་བེད་སྤྱོད་བྱས་སོ་སོའི་ཀླད་པ་དེ་སུ་བེད་སྤྱོད་བཏང་ད་ད་ནོར་ཡ་ཡིན་ན་སུ་ཡིན་ན་ནོར་འཁྲུལ་ཡོང་ཆོག་གི་རེད་བ། ཤིང་ལ་སྐྱོན་ཤིང་ལ་འཛིན་པ་མེད་པ་ན་མི་ལ་སྐྱོན་མེད་མཁན་ཅིག་མེད་ས་རེད། ཨ་ནི་ཅིག་སྐྱོན་ལ་ཡོང་སོང་བྱས་ནས་ད་ང་སྔ་མ་དེ་ལས་ཀ་ག་རེ་ཡིན་ན་ཅིག་ག་རེ་བྱས་པ་ཡིན་ན་ནོར་ཤག་ད་ཨོ་དེ་འདྲ་ཅིག་བྱེད་དགོས་འདུག་བསམ་པ་ཅིག་རྣམ་དཔྱོད་བེད་སྤྱོད་གཏོང་ཤེས་མཁན་ཅིག་ཡིན་ན་དེ་འགྲོ་བ་མི་ཞིག་རེད་ར། བསམ་མནོ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་རྗེས་ལ་སྐྱེས་ན་ཤི་བ་གླེན་པ་ཡིན་ཟེར་ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་རེད་བ། ང་ཚོ་ཅིག་ལྐུགས་པའི་ཨུ་ཚུགས་བྱས་ནས་ཅིག་ཞེ་པོ་བྱས་ན་ཀྱང་ང་ཚོ་རྒྱལ་ཁབ་དང་མི་རིགས་གྱོང་རག་རྒྱལ་ཁབ་མི་རིགས་གྱོང་རག་ང་ཚོ་ཚང་མ་རྩ་ལག་འགྲོ་ཡ་རེད་མ་གཏོགས་མི་གཅིག་ལ་གྱོང་རག་འདྲ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་བློ་བཟང་སེང་གེ་དཔལ་སྒྲོན་སྐད་སྐུ་གྱོང་རག་གི་མ་རེད། མི་ཡི་ཤེས་ཡོན་དང་ཚད་ལས་ལོངས་པ་འཛམ་གླིང་ཐོག་ལ་ཡ། འཛམ་གླིང་རྒྱལ་ཁབ་ག་ལ་འགྲོ་ཡིན་ན་ལས་ཀ་ག་དགོས་ན་ཁོ་རང་ཕ། གདན་འདྲེན་ཞུ་མཁན་ཕེབས་བསུ་ཞུ་མཁན་ཡོད་རེད་ཁོ་རང་ཚོ་ལ། ཁོ་རང་ཚོ་ལ་དཀའ་ངལ་ཡོད་མ་རེད། ཡིན་ན་ང་ཚོ་ཚོ་གི་རྒྱལ་ཁབ་དང་མི་རིགས་ལྷག་པར་དུ་མི་མང་ལ་བསམ་བཏང་དགོས་རེད། བེད་སྤྱོད་བསམ་མནོ་དངོས་གནས་གཏོང་ཤེས་མཁན་ཅིག་ཡིན་ན། ང་ཚོ་ཁ་ལ་ཆུ་དུག་ཁོང་ལ་རྒྱལ་བ་རིན་པོ་ཆེ་ཁོ་གཞུང་དང་ང་ཚོ་བཙན་བྱོལ་གཞུང་དང་ཁོ་མི་མང་དང་ཁོ་ལས་ཀ་དེ་ཕྱི་ནང་ལུགས་དེ་བྱས་ད་ལྟ་དང་པོ་བལྟས་ཚེ་བྱས་ཤེས་མཁན་ཡིན་ན་ག་ལེ་ག་ལེ་མི་ཚོ་ཧ་གོ་དགོས་རེད་བ། མི་གང་ག་ལྐུགས་པ་མ་རེད་ད། སྔོན་མ་མི་ཚོ་ལ་ཤེས་ཞེ་དྲག་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་འདྲ་མང་མང་བྱས་ནས་མགོ་སྐོར་མང་མང་བཏང་ཡོད་རེད། མང་མང་དེ་འདྲ་བྱས་ཏེ་ང་ཚོ་གྱོང་རག་དང་ང་ཚོ་མཐའ་མའི་མཐའ་ཤུལ་ད་ལན་འཛམ་གླིང་རྒྱལ་སྤྱི་འདིའི་ཐོག་ལ་ཡ། འཛམ་གླིང་འདིའི་ཐོག་ལ་ང་ཚོ་བོད་དེ་ཐབས་སྐྱོ་ཤོས་ཆགས་དགོས་དང་ང་ཚོ་དེ་འདྲའི་བྱས་ནས་ང་ཚོ་ངོ་མ་གཅིག་གཅིག་བཀུག་སོང་ནས་བྱས་དེ་འདྲའི་བྱས་ནས་ལྷག་པ་རེད། ད་ང་ཚོ་དངོས་གནས་དྲང་སོང་སྔ་མ་དེ་འདྲ་ཅིག་བྱས་པ་དེ་ད་ལྟ་ཅིག་དེ་ལས་ག་རེ་ཟེར་དགོས་རེད། ངོས་བཟུང་ན་ཧ་གོ་ན་ད་ང་ཚོ་ཡག་པོ་བྱས་ཏེ་འགྲོ་དགོས་ཅིག་རོགས་དངོས་གནས་བྱེད་མཁན་ཡིན་ན། ཨ་ནི་བྱས་ཏེ་འགྲོ་མ་འགྲོ་ད་མི་མང་དང་འདི་ཚོ་ལག་པ་རེད་བ། འོ་ཡ་ཡ་ཡ། ད་ལྟས་ཙམ་མང་དྲིན་ས་རེད་ཡ། ད་རུང་ཡིན་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་མོ་ཡིན། ད་རུང་ག་བཤད་ཚར་ཡིན་ན་བ་ད། ང་ཅིག་བཤད་སྙིང་དྲན་སོང་། ད་གིན་མ་གིན་ལ་ཟ་ཁང་ཅིག་ནས་ཁ་ལག་ཟ་དེ། བོད་པའི་སྤུན་ཟླ་ཁྱོད་ཚོ་སྐད་ཆ་བཤད་བསྡད་ནས་ཉན་བསྡད་ཡིན་པ། ཁ་སང་དུ་ཚོད་ཉན་རག་མ་སོང་། ད་ནངས་ཞོགས་ཀས་གསོས་ཚར་ཡིན་པ། ང་ཅིག་བཤད་སྙིང་དྲན་སོང་། ད་ག་རེ་ཟེར་དགོས་རེད། རྙོག་དྲ་དེ་བློ་བཟང་སེང་གེ་སྐོར་ལ་ལངས་རེད་ཟེར་ཡ་དེ་རེད། བློ་བཟང་སེང་གེ་སྲིད་སྐྱོང་སྐོར་ལ་ལངས་ཡ་དེ་དེ་ལངས་རེད། ལངས་དགོས་ཡ་རྒྱུ་མཚན་དེ་ག་རེ་རེད། ལངས་མཁན་དེ་ཁ་གཏད་བཅག་ན་ལངས་མཁན་དེ་ཚོ་ག་རེ་རེད། འོ་འདི་ཚོ་རྩད་གཅོད་བྱེད་དགོས་ཡ་དེ་མི་ཚོ་ལ་འདི་རྩད་གཅོད་ཡག་པོ་བྱེད་ཟེར་ནས་ཟེར་ཡ་ཆེད་དུ་རེད་ད། འོ་དེ་ཡིན་ད། ཚང་མ་ལ་མོ་མོ་བཀྲ་ཤིས་བདེ་ལེགས།